བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་མཚོ་མོ་འདི་ནས་se repérer dans le temps partie 4ལབ་ཀྱི་རེད། དུས་ཚོད་འགྲོ་བའི་ནང་ལ་བདག་རྒྱག་པ། ཡང་མིན་ན་དུས་ཚོད་ཀྱི་བརྒྱུད་རིམ་ཁྲོད་དུ་རང་ཉིད་གང་དུ་ཡོད་པ་དེ་ཤེས་ཤེས་པ། དུམ་བུ་བཞི་པ། དེ་གཅིག་བྱས་ན་22པ། 22, pas tout de suite. ཨོ་ཡ། pas tout de suite ལབ་ན་དོན་དག་ག་རེ་རེད། ཏོག་ཙམ་མིན། ཡང་མིན་ན་ད་ལྟ་མིན། མ་འཇིགས། ད་ལྟ་མི་འཇིགས། དཔེ་ཆ་བཞག་ན། Peux-tu faire ce travail, s'il te plaît? Peux-tu faire ce travail, s'il te plaît? ཡང་མིན་ན། Est-ce que tu peux faire ce travail, s'il te plaît? ཡང་མིན་ན། Tu peux faire ça, s'il te plaît? དེ་ལན་དུ། Pas tout de suite. ཡང་མིན་ན། Pas maintenant. Pas maintenant. ཨོ། maintenant དེ་ལབ་ཀྱི་མ་རེད་དེ། དེ་ལས། Pas maintenant. དེ་ག་རེ་དོན་དག་ཡོད་རེད། ཁྱེད་ཀྱིས་འདི་བྱེད་ཐུབ་ཀྱི་རེད་པས། ཡང་མིན་ན་ཁྱེད་ཀྱིས་བྱ་བ་འདི། ཡང་མིན་ན་ལས་ཀ་འདི་སྒྲུབ་ཐུབ་བམ། ཏོག་ཙམ་མིན། ཡང་མིན་ན་མ་རེད། ད་ལྟ་མ་འཇིགས། ཨོ་ཡ། Pas tout de suite, pas maintenant. ཨོ། གཅིག་བྱས་ན་དེ་དྲི་བ་འདི་ཡོད་རེད། Quand est-ce que tu peux faire ça? Quand est-ce que tu peux faire ça, s'il te plaît? དོན་དག་ག་རེ་རེད། ཁྱེད་ཀྱིས་འདི། ཡང་ན་ལས་ཀ་འདི་ག་དུས་བྱེད་ཐུབ་ཀྱི་རེད། Quand est-ce que tu peux? ཡང་ན། Quand est-ce que tu pourras? Tu peux དེ་ད་ལྟ་བ། Pourras ལབ་ན་མ་འོངས་པ། ཡིན་ན་ཡང་མང་ཆེ་བ་ང་ཚོ་མ་འོངས་པ་གི་བྱ་བ་ཡིན་ན་ཡང་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད། Quand est-ce que tu peux faire ça? ཁྱེད་ཀྱིས་འདི་ག་དུས་བྱེད་ཐུབ་ཀྱི་རེད། སྐུ་མཁྱེན། སྐུ་མཁྱེན་ལབ་ན་ནི། S'il te plaît. དེ་ལན་དུ། 23། Tout de suite. ད་ལྟ་རང་། ང་ད་ལྟ་བྱེད་ཐུབ་ཀྱི་རེད། Tout de suite. ཡང་མིན་ན། Tout à l'heure. Tout à l'heure ལབ་ན་ཏོག་ཙམ་རྗེས་ལ། Tout à l'heure. ལས་ཀ་ག་རེ་ག་རེ་དེ་སྒྲུབ་ཀྱི་ཡིན། Tout à l'heure. མཚམས་མཚམས་ལ་དེ་འདས་པ་གི་ཆེད་དུ་བེད་སྤྱོད་བྱེད་ཡ་ཡང་ཡོད་རེད། ཏོག་ཙམ་སྔོན་ལ་ག་རེ་ག་རེ་ཅིག་བསྒྲུབས་ཡོད། Tout à l'heure ག་རེ་ག་རེ་ཅིག Il s'est passé ག་རེ་ག་རེ་ཅིག་ཨོ། ཁྱད་པར་ཡོད་རེད་དེ། དེ་མི་འདྲ་བ། À tout à l'heure གོ་མྱོང་ཡོད་བསམ་གྱི་རེད། ཏོག་ཙམ་རྗེས་ལ་མཇལ་ཡོང་། À tout à l'heure. À accent grave བྲི་དགོས་རེད། À tout à l'heure. ཨོ། ཁྱད་པར་དུ། བྱས་ན་དེ་ཡང་བསྐྱར། Quand est-ce que tu peux faire ça, s'il te plaît? དེ་ལན་དུ། གཅིག་བྱས་ན། Ce matin. Ce matin ལབ་ན་ད་རང་། ད་རང་ཞོགས་ཀས། དེ་རིང་ཞོགས་ཀས། དེ་རིང་ཞོགས་པ། Ce matin. Je peux le faire ce matin. Le matin དེ་ཞོགས་པར། ཞོགས་པ། ཞོགས་ཀས་ང་དེ་བྱེད་ཀྱི་རེད། Ce midi ལབ་ན་དེ་རིང་ཉིན་གུང་གི། Ce midi དེ་རིང་ཉིན་གུང་གི། དེ་རིང་ཉིན་གུང་ལ། Ce midi. Le midi ཡང་ལབ་ན་འགྲིག་གི་རེད། ཉིན་གུང་ཡང་ན་ཉིན་གུང་། ཉིན་གུང་ལ། Le midi. L'après-midi ལབ་ན་ཉིན་གུང་རྗེས་ལ། ཉིན་གུང་རྒྱབ་ལ། L'après-midi. Cet après-midi དེ་རིང་ཉིན་གུང་རྗེས་ལ། Cet après-midi དེ་རིང་ཉིན་གུང་རྒྱབ་ལ། Dans l'après-midi ཉིན་གུང་རྒྱབ་ལ། དགོང་དྲོ་གི་སྔོན་ལ། Dans l'après-midi ང་དེ་བྱེད་ཐུབ་ཀྱི་རེད། Ce soir ལབ་ན་དེ་རིང་དགོང་དྲོ། ཡང་ན་དོ་དགོང་། Je pourrai le faire ce soir. དེ་སྐབས་དེ་དུས་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད། Je pourrai le faire ce soir. 34། Dans la soirée དེ་རིང་དགོང་དྲོ་ལ། དགོང་དྲོ་ལ་ཡང་ན་འགྲིག་གི་རེད། Dans la soirée. La soirée དེ་ཡང་ན་dans la soirée ང་ཚོ་བེད་སྤྱོད་བྱེད་སྟངས་མང་པོ་ཡོད་རེད། Il y a eu du vent dans la soirée. དགོང་མོར་རླུང་ཆེན་པོ་བཏང་བ་